མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ད་ལྟ་ང་ཚོ་ཨུ་ཏི་པ་ལ་སླེབས་ར། ཨུ་ཏི་པ་ལ་ལ་ད་ལྟ་ཚོང་ཁང་གསར་པ་ཅིག་སྒོ་ཕྱེ་ཤག་ར། ད་ཉི་མ་ག་ཚོད་བསྡད་མེད་ང་ཧ་གོ་མེད་ད་ཡོ། དེ་ཡ་ཅ་ལག་ག་རེ་ཉོས་ན་ཡོ་སྒོར་མོ་180་ཤག་དཔེ་ཁེ་པོ་རེད་ཤག་ད་ཁེ་བཟང་རག་ས་རེད། ཁ་ཤས་ཁ་ཤས་ཁེ་བཟང་རག་ས་རེད། ཁ་ཤས་ཁ་ཤས་གྱོང་རག་ས་རེད། ད་ནམ་ད་ཆར་པ་བརྒྱབ་ནས་ས་ཚང་མ་ནས་བཟོས་ད་འོ་དེ་མིག་མ་ལྟ་རང་ལྟ་ཞུ། འོ་དེ་ད་ངེད་ཀྱི་རྣམ་པ་ཚོ་ལ་ཚོང་ཁང་སྟོན་གོ་ལོ། ཁོང་ཚོ་འགྲོ་དེ་དོ། འདི་ཚོང་ཁང་དེ་རེད་ཤག་ག་རེ་ཉོས་ན་ཡ་སྒོར་མོ་180་རེད་ཤག་ཅ་ལག་ག་རེ་ཉོས་ན་སྒོར་མོ་180་རེད་ལབ་སྟེ། འདི་ཚང་མ། ཀྱེ། འདི་ཚོ་ག་རེ་ཉོས་ན་སྒོར་མོ་180་ར་ད། འོ་དེ་ལྟ་ངན་བཟོ་ལྟ་ལ་ཚང་། མི་མང་པོ་སླེབས་ཡོད་ཟེར་ད། དུག་ལོག་དང་ཚང་མ་འདུག་དཀོན་མཆོག་གསུམ། ཅ་ལག་ག་རེ་ཡིན་ན་འདུག་ད་དེ། པ་ཀེ་ཊོ་ད་དེ་འདྲ་དཔེ་ཡག་པོ་ཡིན། ཤིའུ་རེད། འདི་ལ་རྐང་པ་ཕྱིན་འགྲོ་འདུག་འདི། ཌ་སི་བིན་དང་ཚང་མ་180། ཌ་སི་བིན་ཁེ་བཟང་རག་པ་རེད། གྱོང་རག་པ་རེད། རྩ་གདན་དང་ཚང་མ་འདུག་དེ་དུག་ལོག་དང་། ཨ་མ་རྒྱ་གར་གྱི་དུག་ལོག་དེ་ཆེན་པོ་འདུག་ད་བས། དེ། ད་འདི་རུ་ཞིག་འདུག་ཚང་མ་ལ་ངས་ཏིས་ཤིག་གཟིགས་སྐོར། འདྲ་མི་འདྲ་འདུག་གས། སློབ་གྲྭ་ག་ཅིག་པེག་ཏུ། དུག་ལོག་ཐབ། ཐབ་ཀ་ཐབ་ཀ་ཐབ་ཀ། འདྲ་མི་འདྲ་ཚང་མ། སྒྲོལ་དང་ཚང་མ་དེ། སྐལ་བཟང་། ཉོ་ཆ་ཞུ་རྒྱ་ཡིན་ཟེར་ད་ཡང་། དེ་བཙོང་ངེ། འདི་རེད་ཤག་འདི་རོ་ཞུ་ད། ད་ལྟ་དེ་ཨུ་ཏི་པ་ལ་ལ་འགྲོ་ནི་མ་ལས་ཕྱིན་ཡ། ཨ་ནི་ད་ལྟ་ཁ་ལ་བ་རེད། ད་ང་ཚོ་ད་ཧ་གོ་མེད་ཡ་ཡ། 15 ཨ་གསྟ་ལ་ཨ་ནི་ངའི་ཅོ་ཅོ་བར་ཌེ་ར། ཅོ་ཅོ་ཚེ་བར་ཌེ་ར་ཡ། ཧོ་འདི་གི་ད་ཨ་ནི་ཁོང་ཚོ་གི་ཨ་ནི་ཀེག་ཆུང་ཆུང་ཞིག་མངགས་ཤག་ར། སར་པ་རའི་སི་འདྲ་ཞིག་དེ་རེད་ཤག་ང་ད་ཡག་པོ་ཧ་གོ་མ་སོང་། ཁོང་ཚོ་གི་མངགས་ཤག་ཧོ་འདི་རྣམ་པ་ཚོ་ཨ་ནི་ད་ལྟ་ང་ཨུ་ཏི་པ་ལ་འགྲོ་ནི་མ་ཌའི་རེག་ལས་ར། ད་ལྟ་ཀེག་འདྲ་ཞིག་མངགས་ཤག་ར། ཨ་ནི་ཧོ་འདི་རྣམ་པ་ཚོ་སྟོན་གི་སྟོན་གྱི་གོ། ཅོ་ཅོ་ཚེ་ལ་ཨ་ནི་ཀེག་ཨེ་འདྲ་ཞིག་མངགས་ཤག་ཁོང་ཚོ་གི་འདི་ག་རེ། White Forest. White Forest. White Forest ཡ་ཡ། ཨ་ནི་ཨེ་འདྲ་ཞིག་མངགས་ཤག་ཁོང་ཚོ་གི་ཡ། ད་ལྟ་ཀེག་བར་ཌེ་བཏང་ཡ། བར་ཌེ་བཏང་ཡ་བས། བར་ཌེ་བཏང་ཡ་མི་ཚང་མ་ཤོད་དེ། ཁོང་ཚང་མ་ནང་ལོགས་འཛུལ་འགྲོ་ཞིག་ད་ངོ་ཚ་ནས་ཕ་ཞིག་ཅོག་ཚ། རྐུ་མ་ནི་རྒྱ་མེད་ཁ་ངོ་ཚ་ར། ཨ་ནི་དེ་ང་ཚོ་ཡ་ཅི་བར་ཌེ་བོ་ཡ་སྙིང་རྗེ་ག་དེ་དེ་ཨ་ཅི། བར་ཌེ་བོ་ཡ་དོག་པ་ཡིབ་གོ་དེ་གས་སྙིང་རྗེ་ངས་བསྟན་ད་ཡ་རྣམ་པ་ཚོ་ལ་ཡ་སོ་དེ་ཡིན་བསམ་མ། ད་ཁོང་ཚོ་དེ། བི་ཌིའོ་ཡོད་ཚང་མ་ཐེབས་དེ། ཐེབས་རེད། བི་ཌིའོ་ཐེབས་རེད་ལ་ངོ་ཚ་ཡོད་དེ་སྙིང་རྗེ། བར་ཌེ་བོ་ཡ་རེད། བར་ཌེ་བོ་ཡ་ངོ་ཚ་ཤི་སྙིང་རྗེ། བར་ཌེ་བོ་ཡ་ངོ་ཚ་ཤི་ད་ཏིང་གི་ད་ལོ། Happy birthday to you. Happy birthday to you. Happy birthday to you. སར་པ་རའི་སི་ཏེས་ད་བསྟན་འགྲོ་བ་དང་སྐལ་བཟང་ལགས་ཀྱིས་ཡིན་ཟེར། ནམ་རྒྱུན་ཡ་བི་ཌིའོ་ནང་ནས་འདི་ཐོན་གྱི་མ་རེད། ད་རིང་ངས་དེ་ག་སྟོན་བཞག་ཡིན་རྣམ་པ་ཚོ་ལ། ད་རྨོ་མོ་ཡོད་ན་འགྲིག་གོ། རྨོ་མོ་དེ་ཁ་ད་ཡོད་འགྲོ་སོ། རྨོ་མོ་ཤོག་ཆག་ཡོད་མ་རེད། རྨོ་མོ་ཅོ་ཅོ་ཤོག་ཆག་ཡོད་མ་རེད། ད་མེད་རྒྱུ་ལག་པ་སྟོང་པ་བྱེད་ནི་ཡོད། ཨ་ནི་ཁ་ད་ཡོད་འདུག་ལོ་གཅིག་འདི་ཡག་པོ་བྱེད་ནི་འགྲོ་ཡ་ན་ཚ་མ་བྱུང་ཡ། བྱ་བ་ལམ་འགྲོ་ཡག་པོ་བྱུང་། ཝའོ། ལོ་གཅིག་ག་ཅིག་ཀ་ག་ཅིག་བར་ཆད་འདུག་ས། ད་ཚང་མ་གཏུབ་ཚང་མ་བྱེད་ཚར་སོང་། ད་ང་ཚོ་ནང་སླེབས་པ་ད་ཡ་ཨ་ནི་ཀེག་གཏུབ་འགྲོ་བྱེད་རེད་ཡ། ད་ཅོ་ཅོ་ཕར་འགྲོ་ཡ་རེད་ཤག་ཕོ་གསར་ཀེག་མཉམ་འགྲོ་ཡ་རེད། ཨ་ནི་ད་ལྟ་ངེད་ཀྱི་ཨུ་ཏི་པ་ལ་ལ་ཨ་ནི་ག་རེ་ག་རེ་ཉོས་ཡོད་མེད་རྣམ་པ་ཚོ་ལ་སྟོན་དགོས་ར། འདི་ངེད་ཀྱི་ ཨ་ནི་ཚོང་ཁང་དུ་ཚང་མ་སྟོན་ཚར་རྣམ་པ་ཚོ་མཐོང་ཡོད་ཀྱི་རེད་ཡ། ཨ་ནི་ག་ལ་ཡ་ལ་ན་ར་ཡ། ཨ་ནི་ཀོ་ལེ་གལ་མི་མང་ཚོ་མགྱོགས་པོ་མགྱོགས་པོ་ཕེབས་རོགས་བྱེད་ལ། 180་ལ་ཨ་ནི་དཔེ་ཡག་པོ་རག་འདུག་ཅ་ལག་དེ་ཚོ་ག་རེ་ཡིན་ནའི་ཚང་མ་བདམས་ཡ་འདུག་ཡ། འོ་འདི་མགྱོགས་པོ་མགྱོགས་པོ་ཕེབས་རོགས་བྱེད། སྔོན་ལ་སླེབས་ན་ཡང་ཅ་ལག་ཡག་རག་ར། ཡང་མཇུག་ལ་སླེབས་ན་ཡང་ཅ་ལག་ཚང་མ་རྫོགས་ར་ད་ཧ་འོ་ཡ། འོ་འདི་གི་ཡ། ད་ལྟ་འདི་བརྙན་ཐུང་འདི་ཡ་ཚ་བོ་ཚ་བོ་བླུག་ཡས་པ་རྣམ་པ་ཚོ་ད་ཧ་མ་གོ་ངེས་འགྲོ་ཡིན་ན། འདི་གི་ས་ཆ་འདི་ག་པར་འདུག་ལབ་ན། ང་ཚོ་གི་ཨུ་ཏི་པ་ལ་གི་གཞུང་སྨན་ཁང་ཅིག་ཡོད། འོ་འདི་གི་འགྲམ་ལ་འདུག་རྣམ་པ་ཚོ་ཧ་གོ་གི་རེད། ཁང་པ་ནང་ལ་ཕྱི་ལོགས་ལ་ནི་རོ་ཞིག་བོར་ཏོ་མོ་སྦྱར་བཞག་ཡོད། 180་ལ་ནི་ཡོད། ད་རིང་ངེད་ཀྱི་ཉོ་ཆ་འདི་ག་རེ་རྒྱག་ཡིན་ལབ་ན་རྣམ་པ་ཚོར་སྟོན་འོ་ར། དང་པོ་འདི་ག་ཉོས་ལབ་ན། ཝའི་པར་གཉིས་ཉོས། ཝའི་པར་དཔེ་ཡག་པོ་འདུག་དེ་ཆུང་ཆུང་ཆེ་ར་དཔེ་ཡག་པོ་གཉིས་ཉོས་ཡོད། འདི་གཉིས་ཉོས། འདི་ལ་གཉིས་ལ་ཡ་གཅིག་ལ་སྒོར་མོ་180། 180། ད་ག་འདི་རོ་ཞིག་རེད་ལབ་ན། ཅ་ལག་ཆུང་ཆུང་ཞིག་ནས་180། ཅ་ལག་གཅིག་ཉོ་བ་དང་180་རེད་འདུག་ད་ལོ། འོ་འདི་ཡང་རྣམ་པ་ཚོ་ཡང་ཆུང་ཆུང་འགྲོ་ཡིན་ན་ཡང་ཁོང་ཚོ་ལབ་ན་འགྲིག་གོ་ར། ད་ང་ཚོ་འགྲོ་ཡོད། ང་ཚོ་སྟོན་འོ་ར་ཡ་ད། འདི་རྗེས་ལ་ཧ་ཡང་། ཧ་ཡང་ལ་180་རེད། དེ་ཧ་ཡང་དེ་འདི་འགྲོ་ཞིག་ད། སྙིང་རྗེ་མོ་ཞིག་ད་འོ་མ་སྐྱོ་ས་འགྲོ་ཞིག་འདུག་ཡ། རྨོ་མོ་མོ་རང་འགྲོ་ཞིག་འདུག་དེ། མགོ་འབུར་འབུར་འགྲོ་ཞིག་རྨོ་མོ་ལྟ་དེ་ཞི་བ་དེ་ལས་ཡ། འདི་ཁབ་ཆེ་འདུག་ཁབ་ཆེ། ཁབ་ཆེ་དེ་ཆུང་ཆུང་པ་ཞིག་མི་འདུག་ཨ་ནི་སྲུ་མོ་ནི་ཡང་མགོ་གྲུང་པོ་ཡོད། རྒྱ་ས་ལ་འགྲོ་ཡིན་ཟེར་ར་ག་ཡ་ཞིག་དེ་ར་ཡིན་མཉམ་དེ་འདྲ་འགྲོ་ཞིག་ལ་ཡིན་གྱི་ར། ང་ཧང་མ་ཟེར་ཡོད་མ་རེད་ལ་ཡིན་ཟེར་ཡོད། ཀན་སེལ་བཏང་ཁོ་ཚོ་དེ། ཅང་དེ་ཅང་ཐ་ན་ཡང་འདི་ཡོད་དེ། ཨ་ནི་འདི་ལ་སྒོར་མོ་ག་ཚོད་ལེན་ཟེར་ན་སྒོར་མོ་70་ལེན་སོ། འདི་ལ་ཡ་ཁབ་ཆེ། འདི་ལ་180་བྱེད་ས། ཨ་ནི་འདི་རྒྱུ་ལ་ཨ་ནི་ཌ་སི་བིན་གཅིག་ཉོས་ཡིན་ང་རང་དེ། གསང་སྤྱོད་ལ་བཞག་ཌ་སི་བིན་གཅིག་ཉོས། འདི་ངེད་ལ་ཡོད་ད་ཡོད་ད་ཡོད། ཨ་ནི་ཌ་སི་བིན་གཉིས་དགོས་འདུག་ཡོད་རུང་ན། འོ་འདི་དེ་180། ཨ་ནི་འདི་རྗེས་ལ་ཡ་ག་ཉོས་ལབ་ན་ས་རི་ཞིག་ཉོས། ས་རི་པར་པལ། ས་རི་དེ་ཡང་རྣམ་པ་ཚོ་བསམ་ཡོད་ཀྱི་རེད་ཡ། ས་རི་དེ་ག་ཅིག་ཉོས་ན་འགྲོ་ཡ་སེམས་པ་ནང་ཌའུཊ་ཆགས་ཡོད་ཀྱི་ར། ཡིན་ནའི་ངེད་ཀྱི་དེ་ག་རེ་ལབ་ན་ས་རི་དེ་ང་རང་ཡ་ཕྱུ་པ་འོག་འཇུག་བཟོ་ཡ་ཆེད་དུ་ཉོས་ཡ། སྙིང་རྗེ་བྲལ་ཐུབ་དེ། དེང་སང་ཕྱུ་པ་འོག་འཇུག་ཚང་མ་ས་རི་ག་གྱོན་གྱི་ཡོད་མང་ཆེ་ཡ། དཔེ་སྙིང་རྗེ་མོ་འདུག་ཨ་ནི་ས་རི་དེ་ཡ་ཕྱུ་པ་འོག་འཇུག་ག་ཕྱུ་པ་གང་གྱོན་ཡ་ཆེད་དུ་ཉོས་ཡ། དཔེ་སྙིང་རྗེ་མོ་འདུག་ཡ། ཞོ་དེ་ཀ་ལར་འདྲ་མི་འདྲ་འདུག་རྣམ་པ་ཚོ་ད་ཡང་ཉོ་མཁན་ཚོ་ན་ཡང་ཉོ་ཡ་འདུག་ད་ཡ། གོང་ཁེ་བོ་བྱས་180་ལ་འདང་མ་ཞུ། འོག་འཇུག་ད་གསུམ་རག་ས་རེད་ད་འདི་དངོས་གནས་འོ་ར་ཡ། བུ་སུང་ཆུ་གསུམ་ས་རག་ས་རེད་ཡ། ཡང་འདི་རོ་ཅེ་རེད་ཤག་རྣམ་པ་ཚོ་གང་མང་མང་མགྱོགས་པོ་མགྱོགས་པོ་ཕེབས་རོགས་བྱེད་ལ་ཡ། ཅ་ལག་འདི་ཚོ་ཅ་ལག་འདི་ཚོ་ཡག་པོ་འདུག་ད་དངོས་གནས་འདམ་ཁེ་བོ་ཡོད་ན་ད་ང་འགྲོ་འདམ་ཁེ་བོ་ཡོད་ན་ད་ར་ཡ། ཡང་གྱོང་མ་རག་ཡང་གྱོང་རག་ཡིན་མེད་ང་ཧ་གོ་མེད་ད་ང་ར་བསམ་པ་ད་ཡོད་ཁེ་བཟང་རག་བསམ་གི་འདུག་ཡ། རྣམ་པ་ཚོ་ཡ་ང་ལས་གྲུང་བ་དེ་འདུག་ན་ཡང་རྒྱུ་རག་གང་ལ་རྒྱུ། གོང་180་ལས་ཡ་ནམ་རྒྱུན་ཕྱི་ལོགས་འདིར་མ་180་ལས་ཡ་གོང་ཆེ་འགྲོ་ཡོད་ན་འདི་ལ་གོང་ཆུང་བ་འགྲོ་རག་ཡོད་ན་ཁྱེད་རང་ཚོ་ཡང་ཉོ་འགྲོ་ཡ་ད་མགྱོགས་པོ་མགྱོགས་པོ་ཕྱིན་ནས་ཡ། འོ་འདི་མགོ་གྲུང་པོ་བྱས་རེད་ཤག་ཨ་ནི་སྐད་ཆ་མང་མང་མེད་ཡ་ཐོག་ནས་རྣམ་པ་ཚོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གྱིས། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གྱིས་ལན། ད་དོན་འདི་ལ་གོང་ས་མཆོག་འཁོར་ལོ་ཁྲི་དང་ཁྲི་ཕྲག་པ་སྟོན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ། ཕེབས་རྒྱལ་ལོ། བའི་བའི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།